གཟིགས་མོ་རྣམ་པ་ལྷན་རྒྱས་ཚང་མ་ལ་བཀྲ་ཤིས་བདེ་ལེགས། སླར་ཡང་བྱོན་པ་ལེགས་སོ་ཞུ་ཡ་དང་། ད་རིང་གཟིགས་མོ་རྣམ་པ་ལྷན་རྒྱས་ཚང་མ་ལ་ངས་འདིར་མ་ཨ་ནི་ས་གནས་གསར་པ་ཞིག་ལ་ཁྲིད་དེ་ས་གནས་གསར་པ་དེའི་ངོ་སྤྲོད་མདོར་བསྡུས་ཤིག་ཞུ་ཡ་ཡིན། དེ་ཡིན་དུས་ག་ལ་ས་གནས་འདི་གི་ཨ་ནི་ཡུལ་ལྗོངས་ཀྱི་བཀོད་པ་དང་ས་གནས་འདི་གི་ཨ་ནི་ཆགས་རབས་དང་ས་གནས་འདི་གི་ཡུལ་ལྗོངས་ཀྱི་ཨ་ནི་མཛེས་པ་དེ་ཨ་ནི་ས་གནས་གཞན་དང་མ་འདྲ་བ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་རྒྱལ་ཁབ་ཕྱི་ནང་མང་པོ་ཞིག་ནས་ཨ་ནི་འགྲུལ་སྐྱོད་པ་མང་པོ་ཞིག་དེ་ལ་ཨ་ནི་ཡོང་གི་ཡོད་པ་དང་། དེ་ཙམ་དུ་མ་ཟད་པའི་ཕྱི་ནང་གི་དད་ལྡན་ཕོ་མོ་མང་པོ་ཞིག་ཨ་ནི་ད་གནས་དེ་ལ་ཨ་ནི་གནས་གཟིགས་གང་ལ་གང་འཚམ་ཞིག་ཡང་ཡོང་གི་ཡོད་རེད། དེ་ཡིན་དུས་སྐབས་སུ་ཨ་ནི་ལྷག་པར་དུ་ཨ་ནི་རྣམ་པ་ལྷན་རྒྱས་ཚང་མ་ཨ་ནི་དེ་ལ་ཕེབས་མྱོང་བའམ་ཕེབས་མ་མྱོང་བ་ཡིན་ན་ཡང་ཨ་ནི་གནས་དེ་ད་ས་གནས་གསར་པ་དེ་ཨ་ནི་ང་རང་ཚོའི་ནམ་རྒྱུན་ཨ་ནི་ཅི་ཏུ་ཝན་ཟེར་བའི་ཨ་ནི་ད་ལྟ་National Park ལ་ཡིན་གྱི་སྐད་གྲགས་ཆེན་པོ་ཞིག་ཡོད་རེད་བ། ཅི་ཏུ་ཝན་དེ་ཕེབས་པ་ཡིན་ན་ཨ་ནི་ཅི་ཏུ་ཝན་དང་དཔེ་མི་སྲིད་ཀྱི་ཨ་ནི་ཐག་ཉེ་བ་ཡིན་པ་དང་ཅི་ཏུ་ཝན་ནས་ཨ་ནི་དེར་མ་འགྲོ་བ་ཡིན་ན་སྟབས་བདེ་བོ་ཅིག་ཏན་ཏན་ཡོད་རེད། དེ་དུས་ད་གནས་འདི་ལ་ཨ་ནི་ད་ལྟ་འགྲོ་ཡ་ལ་ཨ་ནི་ཡང་མིན་ན་ཨ་ནི་ཡང་མིན་ན་ཆུ་འདི་ཨ་ནི་གྲུ་གཟིངས་ལས་ཕར་ཨ་ནི་འགྲོ་དགོས་ཡ་ཅིག་དང་། ཡང་མིན་ན་ཨ་ནི་གྲུ་གཟིངས་ལ་མ་ཕེབས་པ་ཡིན་ན་ཡང་ད་ཡང་ཅིག་གི་ཐབས་ལམ་གཞན་དག་ད་ལྟ་ལྕགས་ལམ་ཆེན་པོ། ཨ་ནི་ད་ན་ཨ་ནི་ལྕགས་ཀྱི་ཟམ་པ་ཆེན་པོ་ཞིག་ཡོད་རེད། ཨ་ནི་དེ་ནས་མར་ཨ་ནི་ལྕགས་ཟམ་དེ་ནས་འགྲོ་ན་ཡང་འགྲིག་གི་རེད། དེ་ནས་ལྕགས་ཟམ་དེ་དང་ཐག་ཉེ་བ་ན་ད་ལྟ་ཀཱལ་བྷེ་རབ་ལབ་དགོས་རེད་བ། ད་ལྟ་ཨ་ནི་འཇིགས་བྱེད་ཡི་དམ་འཇིགས་བྱེད་ཀྱི་ཨ་ནི་ད་ལྟ་སྐུ་རྟེན་ཨ་ནི་ཆེན་པོ་ཞིག་ཡང་འདུག་སེ་མར་ཨ་ནི་ལྕགས་ཟམ་དེ་ཨ་ནི་ཉེ་འགྲམ་ན་ཨ་ནི་མཇལ་ཡ་ཡོད་རེད། ཨ་ནི་ལྷག་པར་དུ་ས་གནས་དེ་ཨ་ནི་མངའ་སྡེ་གསུམ་མཉམ་དུ་ཨ་ནི་འདྲེས་བསྡད་པ་དང་། ཆུ་ཆེན་པོ་གསུམ་མཉམ་དུ་འཛོམས་བསྡད་ཡ་གི་ཨ་ནི་སུམ་མདོ་ཅིག་ཆགས་བསྡད་འདུག་ཨ་ནི་ས་གནས་འདི་ཏོག་ཙམ་མ་འདྲ་བ་གཞན་དང་ཁྱད་པར་ཅན་ཅིག་ཏན་ཏན་ཡོད་རེད། ལྷག་པར་དུ་ནི་ད་ལྟ་ཕ་རི་ས་གནས་ལ་ཆགས་པ་ཡིན་ན་ཨ་ནི་ད་ལྟ་མངའ་སྡེ་ད་ལྟ་དེབ་གྷར་ཟེར་མཁན་དང་། ཨ་ནི་ཚུ་རི་གི་ས་གནས་ལ་ཆགས་པ་ཡིན་ན་ཏཱན་སེན་དང་། དེ་གི་སྨད་ལ་ཆགས་པ་ན་ཅི་ཏུ་ཝན་ཟེར་བའི་ས་གནས་མངའ་སྡེ་ད་དེ་འདྲ་གསུམ་མཉམ་དུ་ཐུག་བསྡད་པ། ཆུ་ཆེན་པོ་གསུམ་འཛོམས་བསྡད་པ་འདུག་སེ་ནི་ཆགས་བསྡད་ཀྱི་འདུག་ཨ་ནི་ས་གནས་དེ་གི་ད་སྟེང་དེ་ན་ང་ཚོའི་བལ་ཡུལ་རྒྱལ་ས་ན་ཡོད་བསྡད་པའི་པ་ཤུ་པ་ཏི་གི་ནཱཐ་གི་ཨ་ནི་གནས་ཤིག་ཡོད་རེད་བ། ཨ་ནི་ད་ལྟ་ཧིན་དུ་གི་འོ་འདི་ནང་བཞིན་ཡོད་པའི་ཨ་ནི་བཟོ་ལྟ་ཅིག་ཡོད་རེད། དེ་ནང་ལ་ད་ལྟ་ཨ་ནི་ག་ནེ་ཤ་དང་རཱམ་དང་ཤིབ་ཇི་གི་ལྷ་གསུམ་འདུག་དེ་ནས་མར་ཁྱོན་ནས་འགྲོ་བ་ཡིན་ན་ད་དེ་ན་བྲག་ཕུག་ཨ་ནི་ངོ་མཚར་ཆེན་པོ་ཨ་ནི་མཇལ་ཡ་ཡོད་རེད། ད་འདིའི་ནང་ལ་བྲག་ཕུག་འདི་གི་ནང་ལ་ད་ལྟ་ཁོ་རང་ཚོའི་བྲག་ཕུག་འདི་གི་དཀོན་གཉེར་གྱི་བཤད་སྲོལ་ལྟར་དུ་བྱས་པ་ཡིན་ན་གུ་རུ་ཨ་ནི་བ་ཤི་ཊ་གུ་ཕ་ཟེར་ལབ་ཀྱི་ཡོད་རེད། ད་འདི་ལ་བྲག་ཕུག་གཉིས་ཡོད་རེད། གུ་རུ་བ་ཤི་ཊ་རི་གུ་ཕ་དང་སི་ཏ་གུ་ཕ་ཟེར་མཁན་གུ་ཕ་གཉིས་ཟེར་ན་བྲག་ཕུག་གཉིས་ཡོད་རེད། ད་འདིའི་ནང་ལ་བྲག་ཕུག་འདི་གི་ནང་ལ་ཨ་ནི་ད་ལྟ་ཨ་ནི་སྐུ་རྟེན་ག་རེ་ཡོད་ཟེར་ན་ད་གུ་རུ་བ་ཤི་ཊ་གི་ཨ་ནི་སྐུ་རྟེན་ཅིག་ཡོད་རེད། ད་དེའི་ནང་ལ་ནི་ང་རང་ཚོ་ནང་པ་དང་ཕྱི་རོལ་པ་ཚང་མས་དད་ལྡན་མང་པོ་ཅིག་ཕེབས་བྱས་བྲག་ཕུག་དེའི་ནང་ལ་སྒོམ་བརྒྱབ་ནས་བཞུགས་བསྡད་མཁན་དད་ལྡན་མང་པོ་ཅིག་ནི་མཇལ་ཡ་ཡོད་རེད། ད་སྐུ་རྟེན་འདི་ཁོ་རང་ཚོ་བཤད་སྲོལ་ལྟར་དུ་བྱས་པ་ཡིན་ན་རྒྱ་གར་གྱི་མི་ཅིག་སླེབས་བྱས་སྐུ་རྟེན་དེ་འདུག་ཟེར་ནས་བཞེངས་གནང་པ་རེད་ཞུ་དགོས་རེད། ད་དེ་ལྟ་བུའི་ནི་གུ་རུ་བ་ཤི་ཊ་གི་དྲང་སྲོང་དེ་ད་ང་ཚོའི་ཨ་ནི་ཧིན་དུ་གི་ལྷ་ཨ་ནི་རཱམ་ཟེར་གྱི་ཡོད་རེད་བ། རཱམ་དེ་གི་པ་ཕ་ཡབ་རཱ་ཇ་དཱ་ས་རཐ་ཟེར་ན་མི་འདུག་རྒྱལ་པོ་ཤིང་རྟ་མཆོག་པ་དེ་གི་ཨ་ནི་བླ་མ་ཡིན་ཞུ་དགོས་རེད། དེ་ཙམ་དུ་མ་ཟད་ཨ་ནི་དེ་དྲང་སྲོང་དེ་ཨ་ནི་རཱམ་གྱི་ཨ་ནི་ཆུང་མ་སྐྱེ་དམན་སི་ཏཱ་དེ་གི་ཨ་ནི་བླ་མ་བསྟེན་ཡོད་དུས་ག་ལ་སི་ཏཱ་དེ་ནི་རཱམ་མཉམ་དུ་ཨ་ནི་མ་ཕེབས་བྱས་ད་དྲང་སྲོང་གི་བླ་མ་དེ་དང་མཉམ་དུ་ཨ་ནི་ཆོས་ཞུ་ནས་ཨ་ནི་དགེ་རྒན་བསྟེན་ནས་ཞུ་ཡོང་དུས་སྐབས་སུ་ཨ་ནི་མོ་རང་ཨ་ནི་ད་ལྟ་རཱམ་མཉམ་དུ་མ་འགྲིག་པའི་རྒྱུ་མཚན་ལ་བརྟེན་ནས་དེ་ནི་ས་འོག་ལ་མར་ཐིམ་པའི་ཨ་ནི་བཟོ་འདྲ་བོ་ཅིག་དེར་མར་བྲག་ཕུག་ཅིག་ཡོད་རེད། ཨ་ནི་སི་ཏཱ་གུ་ཕ་ལབ་དགོས་དེ་ལ་སི་ཏཱ་གི་ཨ་ནི་བྲག་ཕུག་ཟེར་བ་དེ་སི་ཏཱ་མར་ས་འོག་ན་ཐིམ་པ་འདྲ་བོ་ཅིག་འདུག་ཟེར་ནས་བཤད་ཡ་གི་ཁོ་རང་ཚོ་གི་ལོ་རྒྱུས་ཡོད་རེད། དེ་བཞིན་དུ་བྱས་ནས་ང་རང་ཚོ་ནང་པ་སངས་རྒྱས་པའི་སྐྱེས་ཆེན་དམ་པ་དང་ཨ་ནི་དད་ལྡན་ཕོ་མོ་མང་པོ་ཞིག་གནས་འདི་ལ་ཕེབས་ཅིང་ཕྱག་དང་མཆོད་འབུལ་བྱེད་ཡ་དང་སྒོམ་སྐྱོན་ལ་སོགས་པ་གནང་གི་ཡོད་རེད། གང་ཡིན་ཟེར་ན་ནང་པ་སངས་རྒྱས་པའི་ནང་གི་རིག་འཛིན་ཆེན་པོ་བརྒྱད་ཀྱི་ནང་ཚན་དུ་གྱུར་པའི་སློབ་དཔོན་ཧུང་ཀ་ར་ཞེས་ཞུ་ཡ་ཅིག་ཡོད་རེད། སློབ་དཔོན་ཧུང་ཀ་ར་གི་རྣམ་སྤྲུལ་འདྲ་བོ་ཅིག་དང་ཨ་ནི་སྤྲུལ་པ་འདྲ་བོ་ཅིག་ངོས་འཛིན་གནང་བའི་སྒོ་ནས་འདུག་སེ་ཕེབས་ཀྱི་ཡོད་རེད། ད་འདི་དངོས་གནས་ཡིན་མིན་འདི་སོ་སོ་སོ་ཨ་ནི་དཔྱད་པ་བྱེད་ཡ་རེད། ལྷག་པར་དུ་ཨ་ནི་དད་པ་དང་ཨ་ནི་དག་སྣང་ཡོད་པ་ཡིན་ན་ནི་ཨ་ནི་ས་རྡོ་རི་བྲག་ཐམས་ཅད་གནས་དང་ཞིང་ཁམས་ཆགས་དགོས་རེད། ཁྱི་སོ་ལས་རིང་བསྲེལ་འཁྲུངས་པ་ནང་བཞིན་རེད། དད་པ་དང་དག་སྣང་མེད་པ་ཡིན་ན་ནི་དེ་ནི་སངས་རྒྱས་དངོས་སུ་ཨ་ནི་ཞལ་མཇལ་བ་ཡིན་ནའང་སོ་སོ་གི་ཨ་ནི་སེམས་དེ་ལ་འགྱུར་ལྡོག་གང་ཡང་འགྲོ་གི་ཡོད་མ་རེད། འདུག་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་ཆེ།